བཀྲ་ཤིས་བདེ་ལེགས། དེ་རིང་ཨ་ནི་དེ་གི་ནང་ལོགས་ཡང་ང་ཚོས་གི་ChatGPT་ནང་ལོགས་ལ་ཐོ་འགོད་བྱེད་སྟངས་དང་ནོར་འཛོལ་བྱེད་སྟངས་དེའི་སྐོར་ལ་ཞུ་ཡ་ཡིན། དང་པོ་པའེ་ཏུའུ་ཁ་ཕྱེ་རོགས། ཨ་ནི་པའེ་ཏུའུ་གི་འཚོལ་ས་དེ་གི་ནང་ལོགས་ལ་ChatGPT་ལབ་ནས་བརྒྱབ། དེ་གི་ནང་ལོགས་ལ་ད་ནང་ལོགས་ལ་ཀོན་ཧྥང་ཟེར་གྱི་འདུག་དེ་གི་རྟགས་ཡོད་རྒྱུ་དེ་རྒྱབ་དགོས་འདུག་དེ་ག་རེ་ཟེར་ན་ལས་ཁུངས་ཨ་མ་དེ་གི་དྲ་རྒྱ་ད་ག་རང་རེད། དེ་སྒང་ལ་ནས། དེ་སྒང་ལ་ནས་ཡོང་དུས་འདོན་པ། འདི་འདྲ་བྱས་ཡོང་ད། འདི་ནི་ནང་ལོགས་ལ་བཙུགས་ཀྱི་ཡིན་ལ། འདི་སུ་སླེབས་པ་ད་ནི་འདི་སྒང་ལ་ནས། ནི་ཏན་ལུས་ལ་ནི་འདི་སྒང་ལ་ནས། དེ་ནི་འདི་འདྲ་ཅིག་ཤར་ཡོང་གི། འདི་འདྲ་ཡོང་དུས་ཙམ་པ་སོ་སོའི་དྲ་རྒྱ་གཞན་པ་སྒང་ལ་བཟོས་བཞག་རྒྱུ་དེ་འདྲ་རེད་བ། འདི་ཙམ་པ་ནི་སོ་སོ་གི་དྲ་རྒྱ་གཞན་པ་སྒང་ལ་ཁ་བྱང་བཟོས་བཞག་ན་ནང་འཛུལ་བཞག་ན་འགྲིག་གོ་རེད། ཨ་ནི་ངས་དེ་དེ་གི་སྒང་ལ་བཟོ་གི་ཡིན་རོ། དེ་ནི་ངས་དེ་འདི་བེད་སྤྱོད་བཏང་། ཨོ་དེ་བྱས་ནས་ནི་ChatGPT་ནང་ལོགས་ལ་བཙུགས་ཚར་རེད། ཨ་ནི་ChatGPT་འདི་ལ་ཁོ་ལ་ཁྱད་ཆོས་ག་རེ་འདུག་ལབ་ན། སྔོན་མ་ཁྱེད་རང་གིས་ག་རེ་བྱེད་རྒྱུ་དེ་གི་ལོ་རྒྱུས་འདྲ་བོ་དེ་ཉར་བསྡད་འདུག་གཅིག་བྱས། དེ་ནས་ChatGPT་ཐོན་གསུམ་དང་ཚེག་ལྔ་པ་དེ་རེད། ཐོན་བཞི་པ་དེ་ཡོད་དོ། ཐོན་བཞི་པ་དེ་ནི་ད་ལྟ་དངུལ་སྤྲད་དགོས་འདུག་ང་ཚོའི་ChatGPT་ཐོན་གསུམ་དང་ཚེག་ལྔ་ད་ལྟ་གི་རིན་མེད་བྱེད་རྒྱུ་དེ་བེད་སྤྱོད་གཏོང་དགོས་ར། འོ་འདི་བྱས་ནས་ནི་ད་ལྟ་འདི་གི་ནང་ལོགས་ལ་ཐོ་འགོད་བྱེད་སྟངས་དང་ནོར་འཛོལ་བྱེད་སྟངས་དེའི་སྐོར་ནས་ཞུས་ཚར་བ་ཡིན། ཐུགས་རྗེ་ཆེ།